ད་རིང་ང་ཚོ་གི་ལས་གཞི་དེ་ག་རེ་ལབ་ན་ཉིན་གསུམ་རིང་གི་ད་ང་ཚོ་ཞོགས་ཇ་ཅིག་ང་ཚོ་གོ་སྒྲིག་བྱས། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ཨ་ནི་ད་ལྟ་གཏམ་བཟང་གི་གནས་ཚུལ་ཅིག་གོ་སོང་ར་བ། གཏམ་བཟང་གི་གནས་ཚུལ་ལབ་དགོས་རེད། ད་གནས་ཚུལ་ཚ་བོ་ཚ་བོ་ཅིག་ལབ་དགོས་རེད་ར་བ། གནས་ཚུལ་ཚ་བོ་ཚ་བོ་ག་རེ་རེད་ལབ་ན། ད་ད་ལྟ་མོན་གྷོ་གཞིས་ཆགས་ནང་ད་ཚ་བོ་ཚ་བོ་འགྲོ་བསྡད་ཤག་འོན་ཏེ་ངས་ཁྱོད་རང་ཚོ་ལ་བཤད་དེ་དཔེ་གལ་ཆེན་པོ་ཚོར་སོང་ར་བ། ཨ་ནི་མང་པོ་ཅིག་གིས་ཧ་གོ་ས་རེད། མང་པོ་ཅིག་གིས་ཧ་གོ་མེད་ཀྱི་རེད་ར་བ། ད་འདི་ངས་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་ག་རེ་ལབ་ན། དངོས་གནས་ཁོ་རང་མིག་དཔེ་ལྟ་འོས་པ་འདྲ་བོ་བྱས་ན་འདིའི་ཐོག་ལ་སྐད་ཆ་བཤད་འགྲོ་ཡོད་ན་ང་དངོས་གནས་ཁོ་རང་འཚེར་སྣང་དང་ཞེད་སྣང་འདྲ་བོ་ག་རེ་ཀུ་ཅིག་ཚོར་གི་མི་འདུག་ར། དེ་འདྲ་སོང་ཙང་ངེད་ཀྱིས་བརྙན་ཐུང་འདི་བཟོས་པ་ཡིན། འདིའི་ཐོག་ལ་སྐད་ཆ་འདི་བཤད་དགོས་པའི་རྒྱུ་མཚན་ད་ག་རང་ཡིན་ར། ཨ་ནི་ད་རྒྱུ་མཚན་བཤད་ཡོད་མ་རེད། ད་ད་ལྟ་ར་ག་རེ་རེད་ལབ་ན་ར། ད་ད་ལྟ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནས་ར། ད་མོན་གྷོ་གཞིས་ཆགས་ལ་ད་ལྟ་ག་རེ་ཆགས་ཡོད་ལབ་ན། སྐུ་མདུན་ཆིབས་བསྒྱུར་བསྐྱངས་ཡོད་ར། སྐུ་མདུན་ཆིབས་བསྒྱུར་བསྐྱངས་ཡོད་དུས་ཨ་ནི་མོན་གྷོ་གཞིས་ཆགས་དེ་ནམ་རྒྱུན་དང་མ་འདྲ། མི་འབོར་ཡང་མང་རུ་འགྲོ་རེད་ར། ས་ཕྱོགས་ག་བ་ག་ས་ནས་སྐུ་མདུན་མཇལ་ཁ་འདུག་ཅིག་ཕེབས་ཡོད་རེད་ད། ར་ག་བ་ག་ས་ནས་ཕེབས་ཡོད་དུས་ཨ་ནི་མི་འབོར་མང་དུ་འགྲོ་ཡོད་དུས་ད། མི་ལ་དཀའ་ངལ་ག་རེ་འཕྲད་དགོས་ལབ་ན་ཞོགས་ཇ། ཞོགས་ཇ་ཟ་ཡ་དེ་དཀའ་ལས་འཕྲད་དགོས་རེད་བ། ཞོགས་ཇ་རག་ཡ་དཀའ་ལས་འཕྲད་དགོས་རེད། ཟ་ཡ་མ་གཏོགས་ཞོགས་ཇ་རག་ཡ་དེ་དཀའ་ལས་འཕྲད་དགོས་རེད། ཨ་ནི་ཞོགས་ཇ་ང་ཚོ་ས་ཆ་གསར་པ་ག་པར་སླེབས་ན་རག་ཆོག་ཆོག་མི་འདུག་ཨ་ནི་མི་མང་དྲགས་པའི་རྐྱེན་གྱིས་ར་མཚམས་རེ་ཡ་ཞོགས་ཇ་ཟ་ཁང་དེ་བ་ལ་རྫོགས་འགྲོ་ཡ་གི་དཀའ་ངལ་འདི་འཕྲད་དགོས་རེད་ད། ད་འདི་དཀའ་ངལ་འཕྲད་དུས་ཏག་ཏག་ཁོ་ར་ར་ད་ལྟ་མོན་གྷོ་འདོད་རྒུ་གླིང་གི་ཕོ་གསར་ཚོགས་པ། ད་ག་ནང་བཞིན་ཨ་མ་ལགས་ཚོགས་པ་གི་ར། ཚོགས་པ་འདི་གཉིས་ནས་ར་དངོས་གནས་ཁོ་ར་ལས་འགུལ་སྙིང་རྗེ་མོ་ཞེ་པོ་ཅིག་སྤེལ་ཤག་ར། ལས་འགུལ་ག་རེ་སྤེལ་ཤག་ལབ་ན། ཞོགས་ཇ་རྦད་ཁོ་ར་ཉི་མ་གསུམ་རིང་ར་རིན་མེད་འདུག་ཅིག་ད་སྦྱིན་པ་བཏང་ཡ་ར། སྦྱིན་པ་བཏང་ཡ་གི་ཁོ་རང་ཚོ་གི་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད་ཤག་ད་ད་རིང་ཉི་མ་མཐའ་མ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ས་ཡོད་ར། ཉི་མ་གསུམ་པ་འདི་ར། ཨ་ནི་དངོས་གནས་ཁོ་རང་ད་འདི་མཐོང་དུས་ཙམ་པ་ལ་ད་མིག་དཔེ་ཨེ་འདྲ་སྙིང་རྗེ་མོ་ཅིག་བཞག་ཤག་ཁོ་རང་ཚོ་གི་དཀའ་ལས་ཧ་ལས་རྒྱག་འདུག་ཁོ་རང་ཚོ་ངོས་ནས་ར། ཨ་ནི་ཕོ་གསར་ཚོགས་པ་གི་ཚོགས་གཙོ་གི་འདུག་སྐད་ཆ་བཤད་དགོས་ད་ཕྱི་ས་མཐོང་དུས་དངོས་གནས་ཁོ་རང་ང་རང་སེམས་པ་དངོས་གནས་ཁོ་རང་ཧ་ཅང་གི་དགའ་སོང་ར། ཨ་ནི་ད་ང་རང་ཚོ་བོད་པ་ལབ་ན་དངོས་གནས་ཨེ་འདྲ་འགྲོ་ཡོད་ར་ད། ད་ས་ཆ་ག་བ་ག་ས་ལ་སྐུ་མདུན་ཆིབས་བསྒྱུར་བསྐྱངས་ཡོད་ར། ཡིན་ན་ཡང་ད་ད་ལྟ་མོན་གྷོ་ནང་ད་ད་ལྟ་ཁོང་ཚོ་གི་ད་ཕྱག་ལས་གནང་དགོས་ད་ལས་འགུལ་སྤེལ་དགོས་དེ་འདྲ་ངེད་ཀྱི་དངོས་གནས་ཁོ་ར་དཔེ་མཐོང་ད་མྱོང་ར། ཡིན་ན་དཔེ་དཀོན་པོ་ར། དཔེ་དཀོན་པོ། ཉི་མ་གསུམ་མཐུད་མཐུད་མཐུད་ར་འདུག་ཁོ་རང་ཚོ་ངོས་ནས་དཀའ་ལས་བརྒྱབ་པ་དང་ཨ་ནི་མི་ལ་སྦྱིན་པ་བཏང་བ་དེ་ལ་ད་ངེད་ཀྱི་ཚང་མའི་ཚབ་ཞུས་ཏེ་ར། སྙིང་ཐག་པ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་ར། བརྙན་ཐུང་གི་བརྒྱུད་ནས་ཨ་ནི་ཁྱོད་རང་ཚོ་དངོས་གནས་ཁོ་རང་སྐུ་མདུན་གྱི་རྗེས་འཇུག་པ་ད་སྤུས་དག་ཡང་དག་པ་ཅིག་རེད་ཤག་ལན་ཚང་མ་ར། ཨ་ནི་འདི་དངོས་གནས་སེམས་པ་དགའ་བོ་རུ་ཆགས་ཀྱི་འདུག་ར། ལས་ཀ་སུ་ཡག་ཅིག་ཡོད་ན་བོད་པ་གཞིས་ཆགས་ག་ནས་ཡིན་ནའི་ར། ལས་ཀ་སུ་ཡག་བྱས་ན་དངོས་གནས་ཁོ་རང་ང་རང་ཚོ་ད་ང་བན་ད་ར་གཞིས་ཆགས་ར་ཡིན་ནའི་འདུག་ལྟ་བསྡད་ཡོད་དུས་ར་དངོས་གནས་སེམས་པ་དགའ་གི་འདུག་ཡ། དཀོན་མཆོག་གསུམ། དེ་མིན་ཡང་དྲ་རྒྱའི་ནང་ཚོར་བརྡ་གློད་མཁན་མང་པོ་འདུག་ཨ་ནི་བོད་པ་མིང་འདི་བོད་པ་ཁྱེད་ཨ་ནི་མཚན་འདི་སྐུ་མདུན་གྱི་མཚན་བེད་སྤྱོད་བྱེད། ལས་ཀ་དེ་ག་རེ་བྱེད་ཀྱི་ལབ་ན་སྤྱི་ཚོགས་དཀྲུག་ཡས་ཀྱི་འདྲའི་ལས་ཀ་བྱེད་བསྡད་ཡོད་དུས་ར། ཨ་ནི་དངོས་གནས་སེམས་པ་དཔེ་ཕམ་གྱི་འདུག་ཡ། ངས་འདི་ཐོག་ལ་བརྙན་ཐུང་མང་པོ་བཟོས་ཡོད་ར། ཨ་ནི་མང་པོ་ཅིག་གོ་མི་འདུག་སྙིང་རྗེ། ད་ཤ་ཚ་ངེད་ཀྱི་སྐད་ཆ་སྐོར་ནས་བཤད་འོ་ར། ཁ་ཐུག་ཡང་མིང་བེད་སྤྱོད་བཤད་དེ་ངས་མཚམས་འཇོག་བྱེད་ཚར་ཡོད་ར། འདི་འདྲ་བྱེད་མཁན་ཡོད་མང་པོ་འདུག་ད་སྐུ་མདུན་གྱི་མཚན་དང་ར་བེད་སྤྱོད་བྱེད་མཁན། ཨ་ནི་བེད་སྤྱོད་དེ་ག་རེ་ག་ལ་སོ་སོའི་ཁེ་ཕན་ག་ལ་བྱེད་མཁན་རྐྱང་རྐྱང་ཡིན་དུས་ར། ཨེ་འདྲ་རྐྱང་རྐྱང་མཐོང་བསྡད་དུས་ཏག་ཏག་ཁོ་ར་མོན་གྷོ་འདོད་རྒུ་གླིང་གི་ཕོ་གསར་ཚོགས་པ་གི་ལས་འགུལ་གཅིག་སྤེལ་སོང་ར། ལས་འགུལ་འདི་ཁ་ཡོད་ལག་ཡོད། ད་འདི་ལ་སྐུ་མདུན་གྱི་མཚན་བེད་སྤྱོད་བྱས་པ་རེད་བྱས་ན་གོ་ཆོད་པ་ཡ། དངོས་གནས་ཁོ་ར་ཁ་ཡོད་ལག་ཡོད། ད་སྐུ་མདུན་གྱི་རྗེས་འཇུག་པ་ལབ་ན་འདི་འདྲ་འདྲ་བོ་ཅིག་ཡོད་རེད་ལབ་ཆོག་ང་ཚོ་གི action speaks louder than the ག་རེ་ཟ་words ལབ་ཆོག་འདི་རུ་བ། ཁ་ནས་སྐྱབས་མཆི་སྐུ་མདུན་རྩ་ཆེན་པོ་རེད་ལབ་བྱས། ཨ་ནི་ཁ་ལོར་ད་ཁྱད་པར་འགྲོ་མ་ར་ཡོད་འགྲོ་མ་ར་བ། ང་ཚོས་བྱས་ཅིག་སྟོན་དགོས་ར། མིག་དཔེ་བཟང་པོ་སྟོན་བྱས་མི་ལ་ཨ་ནི་ག་རེ་ཟ་མི་ལ་འདི་བྱེད་དགོས་ར། ག་ལེ་རེད་ཡིད་ཆེས་ར། ཡིད་ཆེས་ག་འདྲ་སླེབས་རེད་མི་དེ། མི་གཞན་པ་དེ་ཚོ་ཡིད་ཆེས་ག་འདྲ་སླེབས་རེད། ང་ཚོ་སྐུ་མདུན་གྱི་རྗེས་འཇུག་པ་རེད་ཤག་ལབ་ནས། ང་རང་ཚོ་མིག་དཔེ་བཟང་པོ་སྟོན་བྱེད་ར། མི་ཡག་པོ་ཅིག་ཆགས་བྱེད་ར། རྒྱུན་དུ་མི་ཚེ་ནང་ལ་ར། ཨ་ནི་སྤྱོད་པ་དེ་ཚོ་ཡག་པོ་འཁྱེར། ཨ་ནི་སྤྱི་ཚོགས་མ་དཀྲུག་མཁན། འདི་དངོས་གནས་སྐུ་མདུན་གྱི་རྗེས་འཇུག་པ་ར། ཏག་ཏག་ཅིག་རེད་གོ་ར། མ་གཞི་དེ་མིན་ཁ་ནས་སྐུ་མདུན་སྐྱབས་མཆི་སྐུ་མདུན་དཔེ་རྩ་ཆེན་པོ་འདུག་སྐུ་མདུན་མེད་ན་ང་ཚོ་རྫོགས་རེད་ལབ་མཁན་འདྲ་ཡོད་མང་པོ། ད་ཆབ་སྲིད་པ་མང་ཆེ་ཚང་མ་ད་ག་ར་རེད། ད་ཁག་མི་འདུག་ ཁོ་རང་ཚོ་འཇོན་ཐང་ནི་ཀླད་ཀོར་རེད་འདུག་ཨ་ནི་སྐུ་མདུན་གྱི་མཚན་དེ་བེད་སྤྱོད་མ་བྱེད་ན་ཨ་ནི་ཁོ་རང་ཚོ་ད་ཀླད་ཀོར་འགྲོ་འདི་ཆགས་བསྡད་འདུག་དེང་སང་གི་ད་དེ་དངོས་གནས་ཐབས་སྐྱོ་བོ་རེད་བ། མ་རེད། ཡིན་པ་ཡིན་ནའི་ད་ངས་ད་ལྟ་སྐད་ཆ་འདི་ཚོ་ཏོག་ཙམ་འཕྲོས་འགྲོ་གི་འདུག་ར། ཨ་ནི་ཁོང་རྣམ་པས་དངོས་གནས་ཁོ་རང་ལས་ཀ་དཔེ་ཡག་པོ་བྱས་ཤག་ཨ་ནི་དེ་ལ་དཀའ་ལས་དངོས་གནས་ཡོད་རེད། ཞོགས་པ་སྔ་པོ་ལངས། ཨ་ནི་ཞལ་ལག་འདི་ཚོ་འདུག་གྲ་སྒྲིག་བྱས་ར། ཞོགས་ཇ་འདི་ཚོ་གྲ་སྒྲིག་བྱས། དཔེ་དཀའ་ལས་ཡོད་རེད་སྙིང་རྗེ། ད་ཁྱོད་རང་ཚོ་གི་ཉི་མ་གསུམ་འདུག་ཅིག་དཀའ་ལས་རྒྱག་པ་དེ་ལ་ངའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་དང་དཀོན་མཆོག་གསུམ། ང་རང་འགྲོ་ཡིན་ན་སེམས་པ་དཔེ་དགའ་སོང་། ཧ་ཅང་གི་དགའ་སོང་ར། ཨ་ནི་ཁྱོད་རང་ཚོ་མིག་དཔེ་བཟང་པོ་ཅིག་སྟོན་སོང་། མིག་དཔེ་ལྟ་འོས་པ་རེད། ང་ཚོ་དམིགས་བསལ་གྱི་བོད་པ་དང་ད་དེང་སང་བཙན་བྱོལ་ནང་ཡོད་པའི་བོད་པ་དེ་ཚོ་མང་པོ་ཅིག་ད་ལམ་འཁྲུག་འགྲོ་གི་འདུག་ཨ་ནི་སྡིག་པའི་ལམ་ཕྱོགས་ལ་མང་བ་འགྲོ་འགྲོ་གི་འདུག་འོ་འདི་སྒང་ལ་ཁྱོད་རང་ཚོ་གི་ཏག་ཏག་ཁོ་རང་དགེ་བའི་ལམ་འདི་ར་དངོས་གནས་ཁོ་རང་ཁ་ཡོད་ལག་ཡོད། ཁ་ཙམ་མེད་པ་ར་ཁ་ཡོད་ལག་ཡོད་སྟོན་པ་དེ་ལ་དངོས་གནས་ཁོ་རང་ང་རང་སེམས་པ་དགའ་སོང་། ཨ་ནི་ད་ག་ནང་བཞིན་ད་མི་མང་པོ་ཅིག་སེམས་ཤུགས་འཕར་ཡོད་རེད་དྲན་གྱི་འདུག་ར། ང་ཚོ་ཁ་གཅིག་པོ་མེད་པ་ཅིག་ར་ལག་ལེན་བསྟར་ཡ་དེ་གལ་ཆེ་གི་རེད་ད་ལས་ཞོ། འོ་འདི་ཀླད་པ་ན་མང་པོ་ཅིག་ཤར་ཡོད་རེད་དྲན་གྱི་འདུག་དེ་འདྲ་སོང་ཙང་དངོས་གནས་ཁོ་རང་ཁྱོད་རང་ཚོ་ཚང་མ་ད་འདིར་ད་སྐུ་མདུན་གྱི་རྗེས་འཇུག་པ་དངོས་གནས་རེད་ད། སེར་ཊི་ཕའིཌ་སྐུ་མདུན་གྱི་རྗེས་འཇུག་པ་རེད་ད། སེར་ཊི་ཕི་ཀེཊ་རག་ཚར་ད་ཁྱོད་རང་ཚོ་ར། ཨ་ནི་འོ་འདིར་ད་ཁྱབ་ཚར་རེད་ལས་ར། ཨ་ནི་ཚང་མ་ལ་དངོས་གནས་ཁོ་རང་ངའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ཨ་ནི་གལ་སྲིད་ཁྱོད་རང་ཚོ་གིས་ད་ད་ལྟ་བརྙན་ཐུང་འདི་མཐོང་མེད་ན་ངེད་ཀྱི་བརྙན་ཐུང་འདི་བཞག་དགོས་ར། ཨ་ནི་བརྒྱུད་ལམ་འདི་ག་ནས་རེད་ལབ་ན་Voice of Tibet ནས་ར། Voice of Tibet ནས་ངེད་ཀྱིས་འདུག་ཅིག་བླངས་པ་ཡིན། བརྙན་ཐུང་འདི་གཏུབ་བྱས་ར། ཨ་ནི་ཁྱོད་རང་ཚོ་བརྙན་ཐུང་ཆ་ཚང་ལྟ་སྙིང་བྲོ་ན་Voice of Tibet ནང་འགྲོ་བྱས་ཁྱོད་རང་ཚོ་ཐད་ཀར་ལྟ་ཆོག་གི་རེད། ཨ་ནི་ཁྱོད་རང་ཚོ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ནི་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནང་ལོགས་ལ་ཡ་ད་ལྟ་ཀེམ་གསུམ་པ་གི་ཨ་མ་ཚོགས་པ་དང་ཕོ་གསར་ཚོགས་པ་རེད། དེ་ག་ནང་བཞིན་ཡང་ཅིག་ཚོགས་སྒེར་ཁག་མང་པོ་ཅིག་གིས་ད་གོང་ས་མཆོག་དེ་ཆིབས་བསྒྱུར་བསྐྱངས་པ་ནས་བཟུང་ད་ཅིག་ཉིན་ལྟར་ཞོགས་ཇ་རེད། ཤིང་ཏོག་རེད། དེ་ག་ནང་བཞིན་ཆབ་དང་དེ་འདྲ་མང་པོ་ཅིག་རིན་མེད་ཐོག་ལ་ཡ་ཕུལ་བཞིན་པ་རེད་ཤག། ད་རིང་ང་ཚོ་གི་ལས་གཞི་དེ་ག་རེ་ག་རེ་ལབ་ན་ཉིན་གསུམ་རིང་གི་ད་ང་ཚོ་ཞོགས་ཇ་ཅིག་ང་ཚོ་གོ་སྒྲིག་བྱས་ཀྱི་འདི་ལས་གཞི་ཅིག་ང་ཚོ་སྤེལ་ཡོད་རེད། ད་རིང་ཆ་བཞག་ན་ད་རིང་ཉི་མ་གཉིས་པ་རེད། ཨ་ནི་ང་ཚོ་གི་ད་ང་ཚོ་མཉམ་དུ་ཨ་ནི་བཟོ་མཁན་འདི་ང་ཚོ་གི་ཨ་མ་ཚོགས་པ་ལབ་ནས་ཡོད་ར། ཨ་ནི་ཨ་མ་ཚོ་གི་ཨ་ནི་པུ་རི་དང་ཨ་ནི་ཚལ་སྣ་ཁ་གཉིས་བྱས། ཨ་ནི་ཇ་བོད་ཇ་མངར་མོ་དང་བོད་ཇ་བྱས། ཨ་ནི་དེ་མཉམ་དུ་ཆུ་དང་ཨ་ནི་ཚང་མ་གོ་སྒྲིག་བྱས་ཡོད་རེད། ཉིན་གསུམ་རིང་རེད། ད་རིང་ཆ་ན་ཉིན་གཉིས་པ་དེ་ཆགས་བསྡད་ཡོད་རེད། འོ་འདི་ཞུ་ཡིན་པ། རྣམ་པ་ཚོས་ཀྱིས་འདི་སྦྱིན་པ་འདྲ་ཞིག་བཏང་གི་འདུག་ཨ་ལ། ད་འདི་རྣམ་པ་ཚོས་ཀྱིས་ད་ལྟ་འདི་སྦྱིན་པ་བཏང་ཡ་འདི་ན་ཡང་མི་ག་ཚོད་ཞིག་གིས་ད་རོབ་ཚོད་བརྒྱབ་ན་དང་པོ་འདྲ་བོ་བྱས་ན་མི་ག་ཚོད་འདྲ་བོ་ཅིག་སླེབས་སོང་། འོ་ད་དང་པོ་འདྲ་བོ་ང་ཚོ་གི་དམིགས་བསལ་གྱི་གྲ་སྒྲིག་ད་ཡོད་མ་རེད། དང་པོ་ང་ཚོ་མི་600་ནས་700་ཙམ་གྱིས་ཨ་ནི་ཞོགས་ཇ་དེ་མཆོད་ཤག་ར། ཨ་ནི་ད་རིང་འདི་ནང་བཞིན་གྱི་ང་ཚོ་གོ་སྒྲིག་གྲ་སྒྲིག་ཡག་པོ་བྱས་ནས་སླེབས་ཡོད་རེད། ཨ་ནི་མི་800་ཙམ་གྱིས་ད་དེ་ག་ཙམ་གྱི་གྲ་སྒྲིག་གནང་ཡོད་ལབ་ནས་ཞུ་ཡ་ཡིན་པ། རྣམ་པ་ཚོས་ཀྱི་འདི་ཕོ་གསར་ཚོགས་པ་འདི་ནང་ལོགས་ལ་ཡ་ཚོགས་མི་ག་ཚོད་ཆགས་ཡོད་རེད། ང་ཚོ་འདི་ཀུན་ཕན་ཕོ་གསར་ཚོགས་པ་ཟེར་ན་2015་ནས་ད་ཕལ་ཆེར་ད་ལོ་11་འགྲོ་གི་འདུག་ང་ཚོ་འདི་ང་ཚོ་ཚོགས་མི་30་ཡོད་རེད། དང་པོ་འགོ་འཛུགས་དུས་ཚོགས་མི་50་ཡོད་རེད། ད་ཚང་མ་ཕྱི་རྒྱལ་ལ་ཕེབས་ནས་ད་ཚོགས་མི་30་ཞིག་ཡོད་རེད། འདི་ནང་ལོགས་ལ་ཨ་ནི་ཚོགས་གཙོ་བྱས་དབུ་བརྙེས་བྱས་ཨ་ནི་རྩིས་པ་ལབ་ནས་གསུམ་ཆགས་བསྡད་ཡོད་རེད། ད་ལྟ་ཆ་ནས་ད་ང་ཚོགས་གཙོ་2022་ལོ་ལ་ང་ཚོགས་གཙོ་བྱས་ཡིན། ད་ད་ལྟ་ཆ་ནས་ད་ཚོགས་གཙོ་ང་ཚོ་བསྟན་འཛིན་དཀོན་མཆོག་བྱས། ཨ་ནི་དབུ་བརྙེས་བསྟན་འཛིན་དགེ་འཕེལ་བྱས། ཨ་ནི་རྩིས་པ་དེ་བསྟན་འཛིན་ཡོན་ཏན་ལགས་ནས་འདུག་ཟེར་ཞུ་ཡ་ཡིན་པ། རྣམ་པ་ཚོས་ཀྱི་འདི་སྦྱིན་པ་བཏང་ཡ་འདི་གི་ཡང་ཅིག་ཁོ་འདི་ལ་ཡང་འགྲོ་གྲོན་དངུལ་ག་ལང་ཙམ་འགྲོ་གི་ར། ཡང་འདི་རྣམ་པ་ཚོས་ཀྱི་མཁོ་སྒྲུབ་ག་འདྲ་བྱེད་ཡོད་རེད། ཨ་ལེ་ལེ། ད་ལྟ་ཆ་ནས་ད་ང་ཚོ་གི་ཚོགས་པ་འདི་ལ་ད་ང་ཚོ་གི་ཀེམ་གྱི་མི་མང་ཡོད་ར། མི་མང་ད་ཕྱི་རྒྱལ་ལ་གནས་བསྡད་མཁན་གྱི་ཨ་ནི་མིང་མ་སོང་འདྲ་ལ་ཟེར་ར། ཨ་ནི་མི་ལྔ་ཙམ་གྱི་ཨ་ནི་འདུག་སེ་ཅིག་ཡོད་ར། ཨ་ནི་འདི་གི་ད་རྒྱབ་ལྗོངས་ངོས་ནས་ད་འདི་གི་རོགས་རམ་ངོས་ནས་ང་ཚོ་གི་ད་འདི་ཞོགས་ཇ་དང་ཨ་ནི་འདི་ལས་གཞི་འདི་ཡང་འདི་གོ་སྒྲིག་བྱས་ཡིན་པ། འོ་འདི་ཞུ་ཡིན་པ། ཡང་འདི་རྣམ་པ་ཚོས་ཀྱི་དེ་འདྲའི་ད་ཆོས་ཞུ་བ་དེ་མོན་གྷོ་ལ་ཕེབས་མཁན་ཚོ་ལ་ཡ་དེ་འདྲའི་གི་ད་ཅིག་ད་སྤྱི་ཚོགས་ཞབས་ཕྱི་འདྲ་བོ་ཅིག་ར་ལ་ད་དེ་འདྲའི་གནང་དགོས་ཡ་གི་ཡང་བསམ་བློ་འདི་ག་འདྲས་འདྲ་བོ་ཞིག་སླེབས་སོང་། ཐོག་མར་སླེབས་སྟངས་འདི། ད་ང་རང་བསམ་ཡས་ལ་ག་རེ་བསམ་ན་ད་དེང་སང་གི་ཚང་མ་ལ་དེ་ནང་ལ་ད་ཊི་ཝི་བྱས་ཡུ་ཊུབ་གི་ད་ངོས་ནས་ཚང་མ་ད་ཕྱི་རྒྱལ་ཁག་ཚང་མ་ད་དེ་མཐོང་གོ་ར། ད་དེ་ཡག་པོ་རེད་བསམ་ནས་ཨ་ནི་ཁོང་ཚོ་གིས་ཨ་ནི་ང་ཚོ་ལ་འབོད་སྐུལ་བྱས་རེད། སྦྱིན་བདག་རྣམ་པ་གིས་འབོད་སྐུལ་བྱས་ནས་ང་ཚོ་གིས་ད་དེ་ང་ཚོ་ཡ་ད་ཚོགས་པ་ངོས་ནས་ད་ཨ་མ་ཚོགས་པ་ངོས་ནས་ད་དེ་ལས་གཞི་དེ་སྤེལ་ཐུབ་ན་ཡག་པོ་ཡོད་བསམ། ག་ལབ་ན་ཞོགས་ཇ་དེ་ང་ཚོ་རག་ཡ་དེ་ཏིས་དཀའ་ལས་རུ་བྱེད་ཀྱི་འདུག་ག་བ་ཡིན་ནས་ད་ཉིན་གུང་ཞལ་ལག་འགྲོ་ཡིན་ན་ད་མོན་གྷོ་ལ་ཕེབས་ནས་གཞིས་གྲོང་གསུམ་པ་ལ་ཕེབས་ནས་ག་བ་ཕེབས་ནས་ཕེབས་ཆོག་ཆོག་ཡོད་རེད་བ། ཞོགས་ཇ་དེ་ད་དམིགས་བསལ་གྱི་ད་ཅིག་དཀའ་ལས་འཕྲད་ཀྱི་འདུག་འོ་འདི་ཡང་ཞོགས་ཇ་ཞིག་སྦྱིན་པ་བཏང་ཐུབ་ན་ཡང་ཡག་པོ་ཞེ་དྲག་ཡོད་རེད་ན་དྲན་སོང་། འོ་འདི་ལན་པ། ད་ལྟ་རྣམ་པ་ཚོ་དེ་ལས་གཞི་དེ་འགྲོ་བཞིན་པ་རེད་ཤག་འདི་ནང་ལ་རྣམ་པ་ཚོ་ཡང་ཕོ་གསར་ཚོགས་པ་རེད། ཨ་མ་ཚོགས་པ་རེད། མི་གྲངས་གཅིག་ཕྱག་ལས་གནང་བསྡད་མཁན་ག་ཚོད་ཚོད་ཁྱོན་བསྡོམས། ད་ལྟ་ཆ་ནས་ད་ང་ཚོ་གི་ད་འདི་ཕོ་གསར་ཚོགས་པ་ལབ་ན་ད་འདི་སྤྱིར་བཏང་ནས་དང་བླངས་ཚོགས་པ་ལབ་དགོས་རེད། ད་སོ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 ་གི་ད་ལས་ན་མ་ཤི་ད་ཡང་དམིགས་སུ་བཀར་ནས་ཤོག་ལབ་ནས་བཤད་གསུང་ཡ་ཡོད་མ་རེད། དེ་མཉམ་དུ་ཡང་ང་ཚོ་གི་ད་ལྟ་དེ་ནོར་འཕེལ་ལགས་ཡོད་ར། ནོར་འཕེལ་ལགས་ཀྱིས་རོགས་རམ་དཔེ་ཡག་པོ་གནང་སོང་ཞུ་ཡ་ཡིན་པ། ནོར་འཕེལ་ལགས་ངོས་ནས་ད་འདི་ད་ཕ་གི་དེ་ག་རེ་ཆུ་གི་ནི་གཙང་བཟོ་བྱས་ནས་ད་ཚར་གི་ནས་ད་ལམ་སྟོན་བྱས་ནས་དཔེ་ཡག་པོ་གནང་སོང་ནང་ཞུ་ཡ་ཡིན་པ། ཨ་ནི་ང་ཚོ་ཀེམ་གསུམ་པ་གི་ཨ་མ་ཚོགས་པ་རེད། ཨ་ནི་ཕོ་གསར་ཚོགས་པ་ལ་ག་དུས་ལས་འགུལ་སྤེལ་ནས་ང་ཚོ་གི་ད་རྒྱབ་སྐྱོར་བྱེད་དགོས་རེད། ད་ག་རང་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་གི་ད་ལྟ་ཨ་མ་ཚོགས་པ་དེ་ནང་ལོགས་ལ་ཡ་ཚོགས་མི་ག་ཚོད་ཆགས་བསྡད་ཡོད་རེད། ད་ཚོགས་མི་བརྒྱད་དགུ་ཙམ་ཡོད། བརྒྱད་དགུ་ཙམ། ཨ་ནི་དེ་ད་ཀེམ་གསུམ་པ་གི་དང་བླངས་ཚོགས་པ་གི་ད་ལག་གཡོག་འདྲ་ཆགས་བསྡད་རེད། ད་ཁོང་ཚོ་ག་དུས་ཡིན་ནས་ང་ཚོ་རོགས་པ་བྱས་མུ་མཐུད་ནས། ཡང་འདི་ཆོས་ཞུ་བ་དེ་ཕྱི་ལོགས་ནས་སླེབས་མཁན་ཚོ་ལ་ཡ་ཅིག་དེ་འདྲས་ཀྱི་ཡང་ཞོགས་ཇ་རིན་མེད་ལ་བཏང་ཡ་དེ་ཡང་ཨ་ཅག་ལགས་ཀྱི་གནད་འགག་ག་ཚོད་འགྲོ་ཟེར་གྱི་འདུག་འོ་འདི་གནད་འགག་ཆེན་པོ་མཐོང་གི་འདུག་ག་ཅི་ལབ་ན་ཕྱི་ལོགས་ནས་སླེབས་མཁན་དེ་ཚོ་ཨ་ནི་དེ་སྐོར་ར་རྒྱག་བྱས་ནས་ཞོགས་ཇ་མཆོད་ག་ཕེབས་ན་ཀི་ལོ་མི་ཊར་གཅིག་གཉིས་ཕེབས་དགོས་འདུག་ཨ་ནི་དེ་ལ་ཡང་ང་ཚོ་གི་དེ་ཞོགས་ཇ་བཏང་ན་ཡང་ཁོང་ཚོ་སྐོར་ར་རྒྱག་ཨ་ནི་ཞབས་དང་ཞུ་ལ་ཁ་ལག་ཅིག་རག་འགྲོ་གི་འདུག་ཨ་འདི། ཨ་ཅག་ལགས་ངོས་ནས་ཡང་དེ་ང་ཚོ་ཡང་བཙན་བྱོལ་གྱི་སྤྱི་ཚོགས་ག་བ་ག་ས་ལ་ཡང་དེ་འདྲ་ཡང་སྤྱི་ཚོགས་ཀྱི་ཞབས་ཞུ་སྒྲུབ་མཁན་ད་ཡང་ག་ལ་གང་འཚམ་ཡོད་ར། ཁོ་རང་ཚོ་ལ་ཡང་སེམས་འགུལ་ཐེབས་ཡས་རེད། ཨིན་སི་པ་ཡར་བྱས་ཡས་དེ་འདྲ་སྐད་ཆ་དེ་འདྲ་གསུང་ཡས་ཡོད། ད་འདི་སྤྱིར་བཏང་གི་མི་ལ་ད་རོགས་པ་བྱེད་ཐུབ་ན་ད་ང་ཚོ་ག་ལོག་ད་ཁོང་གི་རྗེས་འཇུག་ར་ཡག་པོ་དང་བྱམས་སྙིང་རྗེ་བྱེད་ད་དེ་ཚོ་ད་སྦྱིན་པ་འགྲོ་ར། རེད་རེད། ད་འོ་དེ་འདྲ་རོགས་བྱེད་ཐུབ་ན་ཡག་པོ་འདུག་བསམས། མ་འོངས་པ། འདི་ཨ་མ་ཚོགས་པ་ངོས་ནས་ད་ལྟ་ཞལ་ལག་གྲ་སྒྲིག་བྱས་བྱས་པ། འདི་ཞོགས་ཀས་ཆུ་ཚོད་ག་ཚོད་ཙམ་ཅིག་ནས་གྲ་སྒྲིག་གནང་གི་ན་འགོ་ཚུགས། དགོང་དག་གྲ་སྒྲིག་བྱས་དེ་ཚོ་བྱས། ཞོགས་ཀས་ཆུ་ཚོད་2་པ་ལངས། ང་ཚོ་མི་ཨ་མ་དེ་ཚོ་ཡོང་། ཨ་ནི་བཙོང་གཏུབ་པའི་གཏུབ། ཊ་མ་ཊོ་དེ་ཚོ་གཏུབ། ཅཊ་ནི་དེ་ཚོ་བཟོས། སབ་ཇི་དེ་ཚོ་བཟོས་ཀེམ་ལ། ཨ་ནི་ཁོང་ཚོ་གི་ཕོ་གསར་དེ་ཚོ་གི་ཊྲེག་ཊར་ནང་ལ་མར་དབོར་རེད། ཨ་ནི་པུ་རི་འདི་དེ་ལ་བཟོས་རེད། ཨ་ནི་ཇ་དེ་ཕ་གི་ཅོ་ཅོ་གི་ཚལ་ཞིང་ནང་ལ་བཟོས་རེད། ཕཱརམ་ཧའུ་སི་ནང་ལ། སངས་རྒྱས་སྐུའི་ལུང་པ་དེ་ང་ཚོ་མོན་གྷོ་གཞིས་ཆགས་ལ་ཕེབས་ནས་ཕལ་ཆེར་ཟླ་བ་གཅིག་ལྷག་ཙམ་འགྲོ་གི་རེད་ལ། ཨ་ནི་འདིའི་སྒང་ལ་ང་རང་ཁ་སང་དང་པོ་སྐོར་ར་འགྲོ་དུས་སྒང་ལ་ཨ་ནི་ང་ཚོའི་བོད་པའི་མི་རྒན་པ་འདི་ཚོ་ཁ་ཤས་ཅིག་གིས་སྐོར་ལམ་ལ་ཨ་ནི་རྩམ་པ་དང་ཇ་དེ་འདྲའི་ཕུལ་འདུག་ལ། ཨ་ནི་འདི་དཔེ་ཕན་ཐོགས་པོ་མཐོང་སོང་། ག་རེ་ཟེར་ན་ཨ་ནི་ང་རང་གི་ལོ་ཀལ་མོན་གྷོ་ད་ཨོ་ཟེར་བ་ལ། སྦེལ་ཀོབ་པི། ཧུན་སུར། ཀོ་ལི་གྷལ། ཨ་ནི་ཧི་མ་ལ་ཡ་རི་རྒྱུད། ལ་དྭགས། ཕྱི་ལོགས་ཕེབས་སྐྱོད་གང་ག་ལ་དཔེ་ཕན་ཐོགས་པོ་རེད་ཤག་ག་རེ་ཟེར་ན་ང་ཚོ་དེ་ལུང་པ་ཆུང་ཆུང་ཡིན་ཙམ་པ་ལ་ཞོགས་ཇ་དེ་འདྲའི་ཟ་དགོས་བྱུང་ན་ཟ་ཁང་གཉིས་མ་ཞིག་ཡོད་མ་རེད་འབྲས་སྤུངས་ལ། ཨ་ནི་ཀི་ལོ་མི་ཊར་3་དང་8་ལ་ཞོགས་ཇ་ཟ་བར་འགྲོ་འདུག་ཁོང་ཚོ་འདིའི་འགྲོ་མེད་པའི་ཐོག་ནས་ང་ཚོ་དེ་གྲ་སྒྲིག་བྱེད་ཐུབ་པ་རེད་བྱས་ན། ཨ་ནི་གང་ག་དེ་ལྷོད་ལྷོད་བྱས་ནས་ཞོགས་ཇ་ཟ་བྱས་སྐོར་ར་བརྒྱབ་བསྡད་ཡ་ངས་དཔེ་ཡག་པོ་མཐོང་སོང་། ཨ་ནི་འདི་ཟེར་ཙམ་པ་ང་རང་གི་ཞག་མ་གསུམ་རིང་ལ་ངེད་ཀྱི་ཕ་ལ་ཨུ་པིད་ལབ་ཡ་ཅིག་ཡོད་རེད། ང་ཚོ་སའུ་ཐི་གི་ཁ་ལག་ངས་ཨུ་དེ་བཏང་ཡིན། འདིའི་རྗེས་ལ་ཞག་མ་གསུམ་རིང་འདི་ངེད་ཀྱི་དེ་ལ་ཨ་ནི་པུ་རི་བྱས་ཚལ་བྱས་ཅཊ་ནི་བྱས་ཇ་བོད་ཇ་མངར་ཇ་ངེད་ཚོ་གོ་སྒྲིག་ཞུས་ཡིན་པ། དེ་དུས་དཔེ་ཕན་ཐོགས་པོ་འདུག་ཁ་ཡོད་ལག་ཡོད། ད་བསོད་ནམས་བསགས་ལབ་ཡ་དེ་སོ་སོ་ང་ནི་ཞོར་ལས་འགྲོ་རྩིས་ཡོད་ཨ། ཁ་ཡོད་ལག་ཡོད་ཀྱི་ད་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་དུས་ནམ་ཡང་གསུང་བསྡད་ཀྱི་ཡོད་རེད། སེམས་པ་བཟང་པོ་བྱེད་དགོས་རེད། མི་ལ་རོགས་པ་བྱེད་དགོས་རེད། ཡིན་ན་ང་རང་བོད་པའི་ནང་གི་དཀའ་ངལ་འདི་དགོངས་དག་བོད་པ་རང་གིས་བསུབ་དགོས་ལབ་ནས་བཀའ་ཕེབས་བསྡད་ཡོད་རེད། འདིའི་བཀའ་སློབ་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ཡིན་ན་ང་ཚོ་གི་ཨེ་འདྲ་གོ་སྒྲིག་བྱེད་ཐུབ་ན་དཔེ་ཡག་པོ་འདུག་ང་རང་ཨེ་འདྲ་ཚོར་བ་དཔེ་ཡག་པོ་སླེབས་སོང་བ་ལ། ཡིན་ན་ང་རང་བྱས་ཨེ་འདི་མཉམ་དུ་ནི་ངེད་ཀྱི་འདི་འདྲའི་བརྙན་ཐུང་འདི་འདྲའི་འདི་ཚ་ཡུ་ཊུབ་ཆེ་ནལ་ཡོད་ར། ཁ་ཤས་ལ་ངས་ལབ་ཡ་བྱུང་། ང་རང་འདི་འདྲའི་ཞིག་དཔེ་ཕན་ཐོགས་པོ་འདུག་ང་ཚོ་གཞིས་ཆགས་ལ་ཕོ་གསར་ཚོགས་པ་ལ་ང་ཚོ་ཀེམ་ཕལ་ཆེར་ལ་ཡོད་རེད། ཁོ་རྣམ་པ་སྐྱིད་པོ་དང་སྡུག་པོ་གང་ག་ལ་དཔེ་རོགས་པ་ཡག་པོ་བྱེད་ཀྱི་རེད། ཁོ་ཚོ་ལ་ངས་ཨེ་པེལ་བྱེད་ཡིན་པ་ལ་འདི་བྱེད་རོགས་བྱེད་དང་། ཨ་ནི་དེ་ཁ་སང་ངེད་ཀྱིས་ཉི་མ་གསུམ་བཏང་ཚར་བའི་རྗེས་ལ་ཨ་ནི་ཀེམ་དྲུག་པའི་གི་ཞྭ་དམར་ཚོགས་པ་གི་ཞྭ་དམར་གཉིས་བཏང་སོང་བ། ཁོང་ཚོ་དཔེ་གྲ་རྒྱས་པོ་བྱས་སོང་། ད་དེ་རིང་ཀེམ་གསུམ་པའི་གི་དེ་ཕོ་གསར་ཚོགས་པ་ཁོང་ཚོ་ད་དཔེ་མི་སྲིད་གྲ་རྒྱས་པོ་རེད་ཤག་ལ། ཚལ་སྣ་ཁ་བཞི་ལྔ་བྱས་ཇ་བྱས་ནི་དེ་མི་ ཚོད་30་སླེབས་ཤག་ཞོགས་ཀའི་ཆུ་ཚོད་2་པ་ནས་ལངས་ནས་གྲ་སྒྲིག་བྱས་ནས་དཔེ་ཕན་ཐོགས་པོ་རེད་ཤག་འདི་ཚོ་ལ་ང་རང་གི་སེམས་པ་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དུང་ཡིན་ན་ཀྱང་ང་ཚོ་ཇོ་ལགས་རང་གི་ཅེ་ནལ་གྱི་མ་འདེམས་ནས་ང་འདི་ཞུ་ཡ་ཡིན། ཕོ་གསར་ཚོགས་པ་མང་པོ་བརྗོད་རོགས་བྱེད་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་ཨ་ནི་ཁ་ཡོད་ལག་ཡོད་ཕན་ཐོགས་པོ། ཨ་ནི་གང་ག་ལ་ངས་ཞུ་རོགས་བྱེད་ཞུ་ཡ་ཡིན། འདི་འདྲས་ཞུ་ཡ་ཡིན་ལགས། ནི་ད་ལྟ་འདི་ང་ཚོ་ཤེས་རྟོགས་བྱུང་ཡ་ལ་ཡ་ད་ལྟ་ཁོ་རང་ཚོ་ཕོ་གསར་ཚོགས་པ་གི་འདི་ཞལ་ལག་ཕུལ་ས་གི་ས་ཆ་འདི་རྒན་ལགས་ཀྱི་ད་འདུག་ནང་གི་འགྲམ་འདི་ཆགས་ཀྱི་འདུག་ཨ་ལ། ཡང་ཁོ་རང་ཚོ་ལ་འདི་འདྲས་མཁོ་སྤྲོད་གནང་ཡ་རེད། ད་འདི་ནང་བཞིན་ཡང་སྤྱི་ཚོགས་ཞབས་ཞུ་འདི་འདྲས་ཅིག་འདི་འདྲས་སྒྲུབ་གནང་དུས་ཡང་ཕྱི་ལོགས་ནས་ད་ཧི་མ་ལ་ཡའི་རི་རྒྱུད་རེད། འདི་འདྲས་ཆོས་ཞུ་བ་མང་པོ་སླེབས་དང་མོན་དང་སྡེ་བ་ནས་ཁོ་རང་ཚོ་གི་སེམས་ལ་ད་མོན་གྷོ་མི་མང་ལ་ཡ་དེ་ཡང་དམིགས་བསལ་གྱི་ཅིག་དེ་ང་ཚོ་ཡང་གོང་ས་མཆོག་ཕེབས་ས་མང་པོ་ཅིག་ལ་ཡང་དེ་འདྲས་ཅིག་མཇལ་དཀོན་པོ་འདུག་ད་འདི་ང་ཚོ་མོན་གྷོ་གཞིས་ཆགས་ཀྱི་དངོས་གནས་དྲང་གནས་ཀྱི་མིག་དཔེ་བཞག་ས་འདྲ་བོ་ཆགས་སོང་ལ། དང་པོ་དང་པོ་རྒན་པ་འདི་ཚོ་འགོ་བཙུགས། འདི་རྗེས་ལ་གཞོན་སྐྱེས་ཀྱི་འགོ་བཙུགས། ཨ་ནི་ང་ཚོ་གི་དམིགས་ཡུལ་དེ་ག་རང་རེད། གང་ཅིའི་དཀའ་ངལ་སེལ་ཐབས་བྱེད་ཡ། ཁོ་རྣམ་པ་ཐག་རིང་པོ་སླེབས་དུས་ཙམ་པ་ལ་བསྡད་ས་དང་ཟ་ཡ་ང་ཚོ་གཞིས་ཆགས་འདི་ཆུང་ཆུང་ཙམ་པ་ལ་ཏིས་དཀའ་ལས་ཡོད་རེད་བ་ལ། ཨ་ནི་ཞོགས་ཇ་དང་དགོང་དག་གི་ཅིག་ནཱ་ཤྟ་འདྲ་བོ་དང་འདི་ཚོ་ང་ཚོས་གྲ་སྒྲིག་བྱེད་ཐུབ་ན་ཁོང་ཚོར་དཔེ་ཕན་ཐོགས་འདུག་ད་འདི་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་ཡག་ཤོས་ཤིག་སྒྲུབ་ཀྱི་རེད་དྲན་གྱི་འདུག་ད་ང་ཚོ་ཆེན་པོ་ཆེན་པོ་ནི་བྱེད་ཐུབ་ཀྱི་མ་རེད་བ། ཡ་ཆེན་པོ་བྱེད་མཁན་ཆེན་པོ་བྱེད་ཀྱི་རེད། ཨ་ནི་ང་རང་ཚོ་གྲོང་གསེབ་ལ་ཡོད་དུས་ཀྱི་ཚོ་སོ་སོ་སོ་ར་བཙོང་ཞིང་ཁ་བཏབ། འདིའི་ཁེ་བཟང་དེ་འདི་འདྲ་འདི་འདྲ་བྱེད་ཐུབ་པ་རེད་བྱས་ན། ཨ་ནི་ང་ཚོ་སྤྱི་ཚོགས་གང་ག་ལ་ཕན་གྱི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་རེད། ཨ་ནི་ང་ཚོ་ད་བརྟན་བཞུགས་ལ་ནི་རྩ་ཆེ་ཤོས་འགྲོ་ང་འདི་བརྩི་གི་ཡོད་ལ། ཨ་ནི་འདི་ང་ཚོ་གཞོན་སྐྱེས་དེ་ཚོ་གིས་གནང་གི་འདུག་ཨ་ནི་གང་ག་ལ་ང་དཔེ་ཐུགས་རྗེ་ཆེ་ཞུ་ཡས་ལ། ཨ་ལས་ད་ལྟ་ཇོ་ལགས་ཀྱིས་གསུངས་སོང་། ས་ཆ་འདི་ངའི་ཁ་ཆེ་རེད་རོ་ལ། འདི་ཕོ་བྲང་གི་འགྲམ་ལ་ཨ་ནི་ང་རང་གི་ཀེམ་བདུན་པ་གི་ས་ཆ་ཞིང་ཁ་དེ་བསྡད་ཡོད་རེད། ད་ཁོང་ཚོས་བཟོས་ནས་ཁྱེར་འོང་རེད་བྱས་ན་དཀའ་ལས་ཡོད་རོ་ལ། ཨ་ནི་དེ་ལ་ཅིག་ཇ་བཟོ་ས་དང་བསྐོལ་ས་དང་ཅ་ལག་བཞག་ཡ་དེ་ཚོ་འདི་དཔེ་ཕན་ཐོགས་པོ་འདུག་རོ། འདི་ངེད་ཀྱིས་གྲ་སྒྲིག་ཞུ་གི་འགྲིག་གི་རེད། ཁྱེད་རྣམ་པ་གིས་འདི་འདྲའི་དཀའ་ལས་རྒྱག་པ་རེད་བྱས་ན་ས་ཆ་འདི་ཚོ་ངས་ཞུ་དགོས་ས། ད་བསམ་བློ་ཁམས་ཚན་རེད། སྒོ་མང་གྲྭ་ཚང་རོ། ཁོ་རང་ཕྱག་མཛོད་ཁང་ཚང་ཚོ་ཕྱག་མཛོད་དཔེ་འཆམ་པོ་ཡོད་བ། ཁོ་རང་ཚོར་ཞུ་ཡིན། ཡིན་དང་མིན་ཁྱེད་ཚོ་གི་ལས་ཀ་འདི་འདྲ་བཟང་པོ་བྱེད་དུས་ང་ཚོ་ས་ཆ་ག་རེ་བེད་སྤྱོད་བཏང་ཡིན་ན་བཏང་ལ་ཟེར་བ་ལ། ཡིན་ན་ང་རང་གི་ས་ཆ་འདི་ཁོ་ཚོ་ལ་འདི་ཅིག་ཅ་ལག་བཞག་ས་དང་བཟོ་ས་དང་ཆུ་དང་འདི་ཚོ་ག་རེ་ཡང་ཅིག་ཆེ་ཟ་ཆས་ཆེ་ན་ངས་ག་རེ་ཐོག་ནས་ནས་ངས་ལེན་ཨ་ཟེར་ནས་ཁོ་ཚོ་ཞུས་ཡིན་པ། འདི་ས་ཆ་འདི་ངའི་ག་ཆ་རེད་ལ། ཡིན་ན་ཁོ་ཚོ་འདི་ལ་རྐུབ་བཀྱག་རྒྱབ་གྲ་སྒྲིག་དཔེ་ཡག་པོ་གནང་གི་འདུག་ད་འདི་ལ་ཡག་ག་རེ་དགོས་རེད། ང་ཚོ་ཡིན་ན་ལ་ཡ་ཞོར་བ་ལ། འོ་འདི་འདྲ་བྱེད་ཡིན་ལ། ད་རིང་འདི་ད་འདི་གསོལ་ཇ་དང་ཞལ་པར་འདི་ཚོ་གྲ་སྒྲིག་གནང་མཁན་དེ་མོན་གྷོ་འདོད་རྒུ་གླིང་གཞིས་གྲོང་གསུམ་པ་གི་ཕོ་གསར་ཚོགས་པ་རེད། ལའོ། ཁོ་རང་ཚོ་ད་ལྟ་ལ་ག་དུས་ཡིན་ན་འདི་ད་ག་དུས་ཡིན་ན་བྱས་བསྡད་དགོས་རེད་འདི་ལས་ཀ་འདི། ཁོ་རང་ཚོ་དཔེ་མི་སྲིད་བཀའ་དྲིན་ཆེན་པོ། ཀེམ་ལ་ཡིན་ན་གཞིས་ཆགས་ཁོ་རང་ཀེམ་ཁོ་རང་ལ་ཡིན་ན་ད་རྒན་གོག་ལ་ལྟ་རྟོག་བྱེད་ཀྱི། ད་ག་ཚོད་དགའ་བོ་བྱུང་ན་ད་ལས་ཀ་བྱས་བསྡད་ཀྱི། སྐྱོ་བོ་བྱུང་ན་ད་རོགས་པ་བྱས་བསྡད་ཀྱི། ཆ་ཚང་དཔེ་མི་སྲིད་ཁོ་རང་ཚོ་ཕྱག་ལས་ཡག་པོ་དཔེ་གནང་གི་རེད། དུས་རྒྱུན་དུ་ནས། ད་ད་རིང་འདིར་སྐུ་མདུན་ཆིབས་བསྒྱུར་གནང་བྱས་པ་སྐལ་བ་བཟང་པོ་ཞེ་པོ་ཅིག་མི་མང་མང་པོ་ཅིག་དེ་ཞབས་སྐོར་ཆིབས་བསྒྱུར་གནང་བྱས་ཚོ་ལ་གསོལ་ཇ་ཞལ་ལག་ཕུལ་བྱས་སྐལ་བ་བཟང་པོ་ཞེ་པོ་འདུག་ང་རང་ཚོ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཁོ་རང་ཚོ་ལ།